ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་འགོ་པ་བསོད་ནམས་ཊོ་རོན་ཊོ་གི་ཨ་ནི་ཡུ་ཊུབ་ཆེ་ནལ་འདི་ཕེབས་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་བརྗོད་གཞི་འདི་ང་ཚོ་གཅིག་སྒྲིལ་ཡུ་ནི་ཊི་སྒང་ལ་ཡིན། ད་ང་ཚོ་བོད་པའི་སྤྱི་ཚོགས་འདི་གནས་སྟངས་ག་བ་ལ་སླེབས་ཡོད་རེད་ལབ་པ་ཡིན་ན། ཚང་མས་ཀྱི་སེམས་ཁམས་འཁྲུག་བསྡད་རྒྱུ་ཅིག་བྱས། ཨ་ནི་གཞུང་ལབ་ན་བོད་གཞུང་ལབ་ན་གི་ཏག་ཏག་སྟོན་ཡས་མེད་པ་ཅིག་བལྟས་ས་བསྡད་ས་མེད་རྒྱུ་ཅིག་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། སྤུན་ཀྱག་གཉེན་གྲོགས་པོ་ལབ་ནས་ཏག་ཏག་ཅིག་སྔོན་མ་འདྲ་བོ་མེད་པ་བྱས། ད་གནས་སྟངས་མང་པོ་ཅིག་འགོ་བཙུགས་ཡོང་གི་ཡོད་ད་ལྟ། འགོ་བཙུགས་ཡོང་དུས་ག་ལ་ང་ཚོས་ཀྱི་ད་འདི་ག་འདྲས་མེད་པ་བཟོ་ཡས་ཀྱི་ཐབས་ལམ་འདི་གས་མ་སྤེལ་བ་ཡིན་ན། འདི་མ་འོངས་པ་ལ་འདི་རྨ་ཁ་འདི་ག་ལེ་ག་ལེ་ག་ལེ་ཀེན་སར་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། རྨ་གཅིག་ལ་ང་རང་ཚོ་གི་རྨ་འདི་ལ་ཁྱོན་ནས་དོ་སྣང་མ་སྤྲད་ནས་བཞག་བཞག་བཞག་བྱས་ན་ཁོ་རྨ་འདི་གི་ནང་ལོགས་ལ་རྨ་ནང་ལོགས་ལ་གཉན་ཁ་ཆགས་བྱས་ཨ་ནི་འདི་གསོ་ཡས་མེད་སྐྱོ་བྱས་ཨ་ནི་ཀེན་སར་ཆགས་ཡས་འདི་རྒྱུ་མཚན་འདི་འདྲ་ཆགས་འགྲོ་གི་རེད། ང་ཚོའི་སྤྱི་ཚོགས་ཀྱི་འགྲོ་སྟངས་འདི་ད་ལྟ་འདི་འདྲ་ཆགས་བསྡད་ཡོད། ད་གནས་སྟངས་འདི་སྒང་ལ་སླེབས་ཡོང་གི་རེད། ག་ལེ་ག་ལེ་ད་འདི་སྒང་ལ་དོ་སྣང་མ་སྤྲད་པ་ཡིན་ན་འདི་ཀེན་སར་དངོས་གནས་ཉེན་ཁ་ལྗིད་པོ་ཅིག་ཆགས་ཀྱི་རེད། སྤྱི་ཚོགས་འདི་ག་བ་སླེབས་ཀྱི་རེད། རེད་བ། འཐོར་ཡས་ཀྱི་དུས་ཚོད་ཀྱི་འདི་ལ་སླེབས་ཡོང་གི་འདུག་ད་ངས་ག་རེ་ཞུ་ཡས་ཡོད་ལབ་པ་ཡིན་ན། འདས་པའི་གི་བརྒྱུད་རིམ་ནང་ལ་ད་ཕར་ཕྱོགས་ཚུར་ཕྱོགས་ལབ་རྒྱུ་གླེང་རྒྱུ་ཚང་མ་འདི་འདྲ་འདི་འདྲ་འདི་འདྲ་ཆགས་བྱས། ཨ་ནི་མི་སོ་སོ་སོ་གི་སེམས་ཁམས་དང་། ཨ་ནི་འདི་སྒང་ལ་ད་ལྟ་བར་དུ་ད་ཅིག་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཨ་ནི་མང་པོ་ཅིག་གིས་ཡ་སྐྲག་ལངས་ཀྱི་སྐད་ཆ་རྐྱང་རྐྱང་སྤྱི་ཚོགས་ནང་དྲ་ལམ་ནང་སྤྱི་ཚོགས་དྲ་ལམ་ནང་སོ་ཤལ་མི་ཌི་ཡ་ནང་ལ་ཐོན་བྱས་ཨ་ནི་བཤད་བྱས་ཨ་ནི་འདི་ཁ་ས་སྐྱག་རྫུན་སྐྱག་རྫུན་སྒང་ལ་སྐྱག་རྫུན་བཤད་སྐྱག་རྫུན་སྒང་ལ་སྐྱག་རྫུན་བཤད་འདི་ངས་འདི་གས་ཨ་ནི་ད་ལྟ་བར་དུ་ཐར་ད་ག་ལེ་ག་ལེ་ག་ལེ་མཛོད་ལུག་ཡོང་གི་འདུག་ཨ། འདི་ཚོ་འདི་ག་རེ་སྟོན་དགོས་རེད། འདི་ཚོ་གནས་སྐབས་ཀྱི་འདི་ཆགས་བསྡད་ཡོད་རེད། ད་མཛོད་མང་པོ་ཐོན་ཡོང་འདུག་ཨ་ནི་ད་བཀབ་ཐུབ་ཀྱི་མ་རེད། སྐྱག་རྫུན་དེ་ཚོ་བཀབ་ཐུབ་ཀྱི་མ་རེད། ད་སྔོན་མ་འདས་པའི་བརྒྱུད་རིམ་ནང་ལ་དྲ་རྒྱ་ནང་གཟིགས་དང་། སྤྱི་ཚོགས་ང་རང་ཚོ་གི་ད་ག་རེ་རྙོག་དྲ་སླེབས་རེད། དང་པོ་དེ་ནས་རྙོག་དྲ་ག་རེ་ཟེར་ན། ང་རང་ཚོ་གི་མི་མང་གི་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས་དབྱེ་ཁ་བཅས་ཀྱི་འཆར་གཞི་འདི་འདྲའི་སླེབས་རེད་སྔོན་མ་ནས། དེ་ནས་ད་ལྟ་གདན་ས་ཁག་རྙོག་དྲ་འདི་འདྲའི་སླེབས་རེད། ག་ལེ་ག་ལེ་ག་ལེ་ད་ཆོས་ལུགས་ཆོས་བརྒྱུད་མི་དགོས། སྤྱི་འཐུས་མདོ་སྟོད་སྤྱི་འཐུས་མི་དགོས། ཁག་ཁག་འདི་འདྲ་དབྱེ་བ་བཅད་རེད་བ། ད་འདི་གི་རྨ་ཁ་སྡུག་རུ་སྡུག་རུ་སྡུག་རུ་བཟོ་གི་ཡོད་རེད་བ། ད་དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ལབ་ན་ཆོས་ལུགས་སྤྱི་འཐུས་སུ་མི་དགོས་རེད་བ། མིང་སྟོན་དགོས་རེད་བ། ད་མི་གཅིག་འདི་འདྲ་འདུག་འདི་གི་བྱེད་སྟངས་འདི་འདྲ་འདུག་འདི་གི་བྱེད་སྟངས་འདི་འདྲ་ཞིག་དཔེར་ན་མདོ་སྟོད་ཡིན་ན་མདོ་སྟོད་ཚང་མ་ད་སྡུག་ཅག་དང་རྒྱལ་བ་རིན་པོ་ཆེ་ཁ་གཏད་ཡིན། ཨ་ནི་ཆུ་བཞི་སྒང་དྲུག་འདི་འདྲ་སྐད་ཆ་བཤད་ཡོང་གི་འདུག་འདི་ཚོའི་སྐད་ཆ་བཤད་མཁན་རིགས་འདི་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། གཅིག་བྱས་རེད་བ། གཉིས་པ་འདི་འདི་གའི་རིགས་འདི་གིས་ང་རང་ཚོ་གི་མི་མང་ནང་ལོགས་ལ་ཡ་དབྱེ་བ་བཅད་ནས་རོ། ཆོས་ལུགས་ཆོལ་ཁ་ཆོས་ལུགས་ཚང་མ་དབྱེ་བ་བཅད་དེ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ང་རང་ཚོ་གི་མ་འོངས་པ་གི་ཁ་ཕྱོགས་དེ་འཐོར་ཡས་ཀྱི་འཆར་གཞི་རེད་འདུག་མ་གཏོགས་ཅིག་གི་གཞན་པ་གང་ཡང་རེད་མི་འདུག་ད་དཔེར་ན་མདོ་སྟོད་ཀྱི་ནང་ལ་མི་རེ་གཉིས་སྡུག་ཅག་ཡོད་ན་རེ་གཉིས་དེ་སྡུག་ཅག་དེ་སྟོན་དགོས་རེད་མ་གཏོགས་གང་ཚང་ག་བ་ཡོད་རེད། ད་དེ་འདྲས་རོ། དོན་དང་ལྡན་པ་རྒྱུ་མཚན་དང་ལྡན་པ་གི་སྐད་ཆ་བཤད་བྱས་ཨ་ནི་ཕར་སྤྱི་ཚོགས་ནང་དོན་འདི་ནས་ད་སྔ་ཕྱི་བར་གྱི་ལོ་ག་ཚོད་རིང་འདི་འདྲ་བཤད་བསྡད་སོང་། ད་མཐའ་མ་དེ་ག་རེ་ཐོན་ཡོང་གི་འདུག་ད་མདོ་སྟོད་མདོ་སྨད་ལབ་ནས་དགྲ་འདྲ་བོ་ཆགས་ཡོང་གི་འདུག་ད་ཆོས་བརྒྱུད་དེ་ཚོ་མ་དགོས་ལབ་ནས་ཅིག་རྙོག་དྲ་ཅིག་ཆོས་ལུགས་དེ་ཚོ་དགོས་ཡ་མི་འདུག་ལབ་ནས་ད་རྙོག་དྲ་ཞིག་སླེབས་ཡོང་གི་འདུག་ད་ག་རེ་ག་རེ་བྱེད་ཀྱི་འདུག་ད། ད་འདི་སྤྱི་ཚོགས་ཀྱི་རྙོག་དྲ་ཅིག་ཡོད་རེད་བ། འདི་ལྷིང་འཇགས་ཡ་གི་འདི་མ་བྱེད་པ་བྱས། ཐབས་ལམ་འདི་མ་འཚོལ་བ་བྱས། ག་རེ་བྱེད་ཀྱི་འདུག་ལབ་ན། ད་ཆོས་བརྒྱུད་ཆོས་ལུགས་ཚང་མ་ལ་ཡ་འདྲ་མི་འདྲ་བཤད་བྱས། ད་ད་ལྟ་ཡང་ཡ་ཆོས་བརྒྱུད་ད་བླ་ཆེན་བླ་སྤྲུལ་རྣམ་པ་ཚོ་ལ་ཨ་ནི་ཆོས་ལུགས་ཀྱི་ད་བླ་ཆེན་ཚང་མ་ལ་ཡ་ཨ་ནི་སྙན་སེང་ཞུས་ནས་ཡ། ད་ང་ཚོ་ལ་རོགས་པ་བྱེད་ད་བྱས་བྱས། ད་འདི་ག་རེ་རྣམ་པ་སྟོན་དགོས་རེད། བླ་མ་བླ་སྤྲུལ་རྣམ་པ་ཚོ་གིས་ཡ་ལན་བྱེད་པ་ཡིན་ན་མི་མང་ནང་ལ་ཆོལ་ཁ་གཉིས་ཆགས་བསྡད་ཡོད་རེད་བ། ད་ལྟ་ཨ་ནི་མི་མང་གི་ནང་ལོགས་ལ་སེམས་ཁམས་མ་མཐུན་པ་ག་ཚད་ཡོད་རེད་བ། སེམས་ཀྱི་ནང་ལོགས་སེམས་ཚང་མ་ང་ཚོ་ཚང་མ་གཅིག་པ་མ་རེད་བ། ཨ་ནི་བླ་མ་བླ་སྤྲུལ་འདི་ཚོ་ཚང་མ་མ་དགའ་བ་ཆགས་འགྲོ། ད་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་རེད། བཀའ་བརྒྱུད་བླ་མ་ད་ལྟ་བཀའ་བརྒྱུད་པའི་རྒྱལ་བ་ཀརྨ་པ་ཡིན་ན་རེད། ད་གང་ལྟར་བླ་ཆེན་འདི་ཚོ་ང་ཚོ་གི་ད་ཆོས་ལུགས་ནས་ཨ་ཡོད་ནང་གི་ད་ཡོད་འདི་ད་འདི་གས་ལ་ཡ་ཡི་གེ་བཏང་ཡོད་འདུག་གང་ལ། སྙན་ཞུ་ཕུལ་ཡོད་འདུག་གང་ལ། ད་རོགས་པ་བྱེད་ད་ཟེར་ལབ་ན་ག་རེ་ལབ་དགོས་པ་ད། ད་སྤྱི་ཚོགས་དཀྲུག་ཡས་ཀྱི་སྒང་ལ་ད་དམ་དུས་མང་ང་ཅིག་དཀྲུག་ཡས་ཀྱི་འཆར་གཞི་ཅིག་ཆགས་ཡོང་གི་འདུག་ཞེད་སྣང་ཞེ་པོ་རེད་འདུག་ད་འདི་ཚོ་གཟབ་གཟབ་བྱེད་མ་གཏོགས་ད་མི་མང་ཚོ་གཉིད་ཚེ་ཡིན་ན་ད་ཚེ་རིང་ད་མགོ་སྐོར་ནང་རྐྱང་རྐྱང་མ་ཐེབས་ད་རེད་བ། འཆམ་མཐུན་གྱི་ཆོལ་ཁ་གསུམ་འདི་གཅིག་སྒྲིལ་བྱེད་ཡས་ཀྱི་ཐབས་ཤེས་སུ་གང་བྱེད་ཀྱི་མི་འདུག་དམ་དུས་ཡ་ཟླ་དྲུག་པ་ལུགས་བྱེད་ཡས་ཀྱི་མང་ང་བཟོ་གི་འདུག་ད། ད་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་ཡས་འདི་གས། ད་རྣམ་པ་ཚོ་བསམ་བློ་ཡག་པོ་བྱས་ནས་དགོངས་པ་བཞེས་དང་། ད་རེས་འདི་ལ་ང་རང་ཚོ་འདི་འདྲའི་སྙན་ཞུ་ཕུལ་ཡས་འདི་རེད་བ། ད་ཕྱོགས་གཅིག་ནས་ཨ་ཆེ་འུ་ཐུག་ནས་ཞུ་གི་ཡོད་རྒྱུ་རེད་བ། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་བཞག་རྒྱུ་འདི་མི་བརྒྱ་ཆ་99གིས་ཅི་གསུང་བཀའ་སྒྲུབ་བྱེད་ཀྱི་རེད། རེད་བ། ད་ཁོང་གིས་ག་འདྲས་ཅིག་ང་རང་ཚོ་གི་ད་ལྟ་བར་དུ་འདི་གི་སྐྱོ་མ་གཡོ་བཤད་རེད་བ། ད་འདི་ཁོང་གིས་ད་དཔེར་ན་རྒྱལ་བ་རིན་པོ་ཆེ་ཁོང་ཡིན་ན་ད་རིང་འདི་འདྲས་ཅིག་སླེབས་པ་ཡིན་ན་གནས་ཚུལ་འདི་ཚོ་རེད་བ། གཉིད་མ་ཁུག་ཡ་འདི་འདྲ་ཆགས་ཀྱི་རེད་བ། ད་ཞེ་ས་མ་ཞུས་པ་ཡིན་ན་འདི་གི་ད་ཅིག་གསུངས་པ་ཡིན་ན། འདི་ལ་ཡང་བློ་མ་འགེལ་བ་མི་ཡོང་སྲིད་ཀྱི་རེད། ད་འདི་ང་ཚོ་བསམ་བློ་ཚང་མ་གཅིག་པ་མ་རེད་བ། འདི་ག་རེ་སྟོན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ། སྤྱི་ཚོགས་ནང་ལ་འཁྲུག་ཆ་ཐེབས་ཡ། མ་འོངས་པ་ལ་ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཟིགས་དང་། སྔོན་མ་ག་འདྲ་ཡོད། ད་ད་ལྟ་མང་པོ་ཅིག་གིས་ད་ཤུགས་ཆེན་པོ་ཅིག་ད་དད་པ་ལོག་མཁན་ག་ཚོད་འདུག་ད་ག་རང་ཆགས་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་བྱེད་ཡ་དེ་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་རྣམ་པ་ཚོ་ནོར་འཁྲུལ་རེད། ཡང་མིན་ན་རྐང་བཙུགས་ནས་བྱེད་དགོས་རེད། སྤྱི་ཚོགས་དཀྲུག་ཡ་ཆེད་དུ་ད། ད་ངས་ཀྱི་ད་ལྟ་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། འདི་འདི་གའི་འདུག་བྱས་བྱས་ང་རང་ཚོ་གི་འདས་པའི་བརྒྱུད་རིམ་ནས་ལོ་རྒྱུས་འདུག་བྱས་བྱས་ལྟ་དང་། དྲ་རྒྱ་ནང་ལ་འདི་འདྲས་བཤད་བསྡད་མཁན་རིགས་ཅིག་འདུག་མི་གཅིག་སྡུག་ཅག་ཡོད་ན་མི་ཚང་མ་སྡུག་ཅག་བཟོ་མཁན་ཞིག་འདུག་འདི་སྤྱི་ཚོགས་དཀྲུག་གི་ཡོད་རེད། ད་རྣམ་པ་ཚོ་ངས་གསལ་རུ་བཟོས་པ་ཡིན་ན་འདི་རེད་ད། ད་ལྟ་ད། འདི་ནང་ནས་ད་ལྟ། ད་ཁ་སང་བདུན་ཕྲག་ནས་བྱེད་རོགས། ད་རྩ་དོན་གླིང་ནང་ལ་དཔེ་མ་སྲིད་ཀྱི་ཚ་ཚ་འུར་འུར་ཁོ་རང་བེད་ཁོ་རང་ད་ཧ་ཆེ་ནས་འུ་ཐུག་ནས་འདྲ་མི་འདྲ་བཤད་ཀྱི་འདུག་ས་དེ་འདྲའི་གོ་ཡོང་གི་འདུག་རོགས། ད་འདྲ་བོ་རེ་ཞིག་མཐོང་གི་འདུག་ངས་དྲ་རྒྱ་ན་དོན་དེ་ཉིད་ལྟ་ད་སྐད་ཤུགས་རྒྱག་ནས་བཤད་ཀྱི་འདུག་ད་ཚང་མས་ཀྱི་གཅིག་པར་འདུག་ད་ཁོང་ཚོས་ཀྱི་སྐད་ཆ་བཤད་ཡོང་དུས་གང་ལ་རྒྱ་མིའི་གི་སྲིད་ཇུས་འདྲ་བོ་བཤད་ཀྱི་འདུག་ཚང་མ་གཅིག་ལྕོགས། ཨ་ནི་ད་ང་ད་ལྟ་ངེད་ཀྱི་འདི་ནང་ལ་དངོས་གནས་ཁོ་རང་ད་ལྟ་ཕར་ཕྱོགས་ནས་ང་ཚོ་ལྟ་བ་མ་གཅིག་པ་ང་མང་པོ་ཡོད། རྩ་དོན་གླིང་ནས་ངོ་ཤེས་པ་མང་པོ་ཡོད། ང་ལ་ད་ལྟ་འབྲེལ་བ་བྱེད་དུས་སྐད་ཆ་བཤད་ཀྱི་ཡོད། ད་ང་ཚོ་བགྲོ་གླེང་བྱེད་ཀྱི་ཡོད་ནང་ཁུལ་ལ། ཨ་ནི་འཆམ་པོ་ཡོད་ད་ལྟ། ཡིན་ནས་ད་རྣམ་པ་ཚོ་ཡག་པོ་བྱས་ནས་བསམ་བློ་ཞིག་བཏང་དང་། དོན་དག་ག་བ་ལ་སླེབས་ས་མེད་སྐྱོ་ཅིག་བྱེད་པ་ཡིན་ན་སྤྱི་ཚོགས་གཏོར་ཡས་ཀྱི་ངོས་འཛིན་བྱེད་ཀྱི་ཡོད་ད། ད་ ད་ཁ་སང་ནས་བྱས་བདུན་ཕྲག་འདི་བདུན་ཕྲག་ནས་འདི་བདུན་ཕྲག་འགོ་བཙུགས་ནས་བྱས་ད་ལྟ་གཟའ་མཇུག་རོ། གཟའ་མཇུག་འདི་གི་ནང་ལ་ད་ད་ལྟ་དོན་གཉེར་འདི་ཚོ་པུ་ར་སྐད་ཤུགས་རྒྱག་ནས་བཤད་ཡོད། ད་འཁྲུག་པ་རྒྱག་ཡོད་དུ་ཚུར། འདི་ཁ་ས་ཁོང་རང་ཚོ་གི་ལྡོག་ཕྱོགས་ལ། དོ་སྣང་སྤྲད་དགོས། ད་འདི་གི་རིགས་དེ་དོ་སྣང་སྤྲད་གཟབ་གཟབ་བྱེད། མ་འོངས་པ་ལ་རྒྱལ་རབས་ང་ཚོ་ལོ་རྒྱུས་འདི་ག་བ་ལ་སླེབས་ས་རེད་ད། ད་ང་འདྲ་བོ་བྱས་ན། ད་ལྟ་ངེད་ཀྱི་རྩ་དོན་གླིང་གི་ད་ལྟ་ཡོད་ན་མེད་ན་ཁ་ཤས་ཤིག་ཡོད་བ། འདི་ཚོ་ལ་ངེད་ཀྱི་འབྲེལ་བ་བྱེད་ཡིན། Direct message བྱེད་ནི་རོ། ཨོ་ད་ང་ཚོ་དངོས་གནས་འདི་འདྲས་རེད་མི་འདུག་ཁྱེད་རང་ཚོ་ངོས་ནས་དངོས་གནས་ད་ང་ཚོའི་ངོས་ནས་ག་འདྲས་བྱེད་གས། ང་ཚོ་འདི་གཅིག་ཆོལ་ཁ་གསུམ་འདི་མཉམ་འཁྲིད་བྱེད་ཡ་དང་རྙོག་གླེང་འདི་ཉུང་བ་བཟོ་ཡ་དེ་ལ་ཐབས་ལམ་ག་རེ་འདུག་ང་རང་ཚོ་ནང་ཁུལ་སྐད་ཆ་བཤད་དགོས། ད་ཕྱི་Facebook་ནང་བཤད་དགོས་ཡ་ཡོད་མ་རེད། ཁ་ཤས་བདེ་བོ་ཡོད་མ་རེད། ཨ་ལན་ད་ལན་རྒྱག་གི་མི་འདུག་ལན་རྒྱག་གི་མི་འདུག་རོ། ད་ནང་ད་ངས་ཐུབ་བསྟན་ཐོགས་མེད་ལགས་ལ་མེ་སེ་ཇི་བཏང་ཡིན་རོ། ལན་རྒྱག་མ་སོང་། ད་ང་རང་ཚོ་གི་དངོས་གནས་ཕར་ཕྱོགས་ངོས་ནས་རོ། ང་རང་ཚོ་གནད་འགག་དེ་ཁོང་ཚོ་ཆགས་ཀྱི་ཡོད་རོ། གཙོ་བོ་ཁོང་ཚོ་རོ། ཁོང་ཚོའི་གི་ཁ་ཕྱོགས་ག་བ་རྒྱུག་མ་རྒྱུག་ཁོང་ཚོ་ལག་པ་ཡོད་རོ། མི་མང་ད་ཧར་ལངས་གི་རེད། འགྲོ་གི་རེད། ག་རེ་བྱེད་ན་འོ་རེད་ལབ་ཤེས་རེད། སྐད་ཆ་འདྲ་བོ་བཤད་བཞག་པ་ན་མི་མང་ཁ་ཕྱོགས་རྒྱུག་མཁན་ད་ཁོང་ཚོ་རོ། ད་ཁོང་ཚོ་ང་ཚོས་གི་གཟབ་གཟབ་བྱས་པ་ཡིན་ན། དཔེར་ན་ཉམས་པ་སླར་གསོ་ལྟ་དང་། ཉམས་པ་སླར་གསོ་ད་ལྟ་ཚོ་ང་ཚོ་དེ་ཚོགས་མི་ག་ཚོད་ད་2300་སླེབས་འགྲོ་གི་འདུག་ག་ཚོད་ཡིན་ན་ད། འདི་གའི་ནང་ལོགས་ལ་ཡང་དངོས་གནས་ཁོ་རང་ནང་ལོགས་ཀྱི་བཀའ་མོལ་འདི་ཚོ་གཟིགས་དང་། འོ་ཡ། ད་སྡུག་རི་སྡུག་ཚད་བཤད་མཁན་ཞེ་དྲག་ཞེ་དྲག་ཡོད་མ་རེད། ད་འདི་ན་མི་གཅིག་གཉིས་ལ་ཡང་ལྟོས་འདི་འདྲ་ལབ་པ་ཡིན་ན་ད་ཁོ་མར་ནང་སྤུ་བཏོན་པ་འདྲ་བོ་ད་ང་ཚོ་ཚང་མ་དཀོན་མཆོག་ནི་མ་རེད། མཚམས་མཚམས་སུ་འདྲ་ཅིག་ཡིན་ན་ཁོ་ང་རྒྱལ་ད་དེ་འདྲ་ཡོང་གི་རོ། ང་ཚོ་སོ་སོ་གི་འདི་སྒང་ལ་གཞི་བཞག་ནས་བཤད་དགོས་རོ། ཡིན་ན་མང་ཁ་ཕྱོགས་འདི་ད་ལྟ་ང་ཚོའི་གི་གཞི་མེད་སྐྱོན་བརྗོད་བྱེད་ཡ་ད་གཅིག་བྱས་རོ། དེ་ནས་འདི་གཅིག་གི་སྡིགས་ར་བཏང་ཡ་ད་འབུར་འཇོམས་བཏང་ཡ་འདི་རེད། འདི་ང་ཚོའི་འདི་ནང་ལ་ཉམས་པ་སླར་གསོ་ནང་ལ་ཡོད་མ་རེད་ད། ཁྱེད་རང་ཚོ་ད་ལྟ་བར་སྟོན་ཡ་མི་འདུག་ད་རྩ་དོན་གླིང་ན་ལྟ་ད། ད་ད་ལྟ་ངེད་ཀྱི་འདི་བརྙན་ཐུང་འདི་གཟིགས་རོགས་བྱེད་རོགས་ད་ལྟ། རྩ་དོན་གླིང་ནང་ཕྱོགས་གསུམ་བཅར་ཞུ་ཞིག་ཧམ་ལྷན་རྒྱས་ཚང་མ་འཚམས་འདྲི་ཞུས། རེ་བ་ཡང་དེའི་སྒང་ནས་ཡ་ཐུབ་བསྟན་ནོར་བཟང་ནས་ཀྱང་ལབ་འདུག་མི་དེ་ག་ནས་ཡིན་མིན། ཁ་བྱང་ག་རེ་ཡིན་མིན། ཕ་མ་དང་ལུང་པ་ག་ནས་ཡིན་མིན་དེ་ཡིན་གཅིག་མིན་གཅིག་རྩད་གཅོད་བཏང་དགོས་རེད། དེ་ལ་ཡ་པ་སེ་ག་རེ་ཁྱེར་ཡོད་མིན། ཨ་ནེ་ག་འདྲ་ཡིན་མིན་དེ་ཡིན་གཅིག་མིན་གཅིག་རྩད་གཅོད་བཏང་དགོས་རེད། རྒྱ་གར་ཨར་མི་ལ་རྩད་གཅོད་དགོས་རེད། རྒྱ་གར་ཡིན་ན་རྒྱ་གར་ཨར་མི་ལ་རྩིས་སྤྲད་རྐྱང་བྱེད་དགོས་རེད། དེ་གལ་ཁོ་རང་འགྲོ་སྟངས་རེད། སྙིང་རྗེ་ཟེར་ཡ་དེ་ཚོ་ཡོད་མ་རེད། དེ་ནི་སྙིང་རྗེ་ཟེར་ཡ་དེ་ཚོ་ཡོད་མ་རེད། ད་ཁོ་རང་གི་ཁ་བྱང་དང་ཁ་པར་ཨང་གྲངས་དང་ཅིག་ཡོད་ར། ད་རྒྱ་གར་ལ་ཡིན་ན་ཨ་དྷར་ཀར་ཟེར་ཡ་འདྲ་དེ་འདྲ་ཡོད་ར། འོ་དེ་ཚོ་ཡིན་གཅིག་མིན་གཅིག་ཡིན་ར་ལྟ་དགོས་རེད། ཐུབ་བསྟན་ནོར་བཟང་ཟེར་ཡ་དེ། ཨ་ལས་ཡ་ཡ་ལྷོ་ཁ་དྭགས་པོ་ནས་མི་རེད། ཡ་ཡ། སྐྱེས་ས་བེ་ལ་གོ་བི་ཡིན་ད་ར་ཁོ། ང་མིང་ལ་བློ་བཟང་ཤེས་རབ། ཨ་མའི་མིང་ལ། ཨ་ནེ་ལགས་སོ་ལགས་ལགས་སོ། ད་ད་ལྟ་ནོར་བཟང་ལགས་ལ་ཅིག་ཞུ་བཤད་དེ་བཤད་དེ་རྩ་དོན་གླིང་གི་ད་ཅིག་བྱེད་ཡ་ཡོད་པ་འདྲ་བོ་ད་འདུག་ལྟ་ཡོང་དུས་སྒང་ལ་མཛོད་དེ་ག་ལེ་ག་ལེ་ཐོན་ཡོང་གི་རེད། གཏམ་ཚིག་ལ་ད་ལྟ་རྙོག་དྲ་དེ་ཚོ་པུ་ར་ད་ག་ལེ་ག་ལེ་ཐོན་ཡོང་གི་རེད། དེ་ཚོ་གི་ད་ག་རང་རེད་དོ། ཚང་མ་ད་ལྟ་བར་དུ་རྩ་དོན་གླིང་ད་དེ་ཚོ་གི་པར་རིས་འདྲ་མི་འདྲ་ཚུར་བསྡུས། ཨ་ནི་མི་མང་རྩ་ནས་དཀྲོག་གཏམ་འདྲ་མི་འདྲ་སྐད་ཆ་གཞི་མེད་སྐྱོན་བརྗོད། ཨ་ནི་མི་སྒེར་ལ་ཨ་ནི་ཨེ་ཊེག་བྱས་ནས་དེ་འདྲའི་བྱས་བྱས་འགྲོ་བསྡད་འདུག་ད་ལྟ་བར་དུ་ད་མི་མང་དེ་ཚོ་ཁྱེད་རང་ཚོ་གི་མི་མང་དེ་ཁ་དེ་གནས་སྐབས་རིང་བཙུམ་ཐུབ་ཀྱི་རེད་བ། དེ་སེམས་དེ་ཀོན་ཊོལ་བྱེད་ཐུབ་ཀྱི་མ་རེད། ནམ་ཡང་མ་འོངས་པ་ལ་ཁྱེད་ཚོ་མ་འོངས་པ་ལ་འཛམ་བུ་གླིང་གང་ཚང་གི་མིག་ཟུར་བྱེད་ས་ཅིག་ཆགས་བསྡད་ཡོད། ད་བསམ་བློ་ཡག་པོ་བཏང་། ད་ལྟ་ཕྱི་དྲགས་ཡོད་མ་རེད་ད་ཁྱེད་རང་ཚོ། མ་ མ་འོངས་པ་ལ་ཁྱེད་རང་ཚོ་ཁ་བཙུམ་ཐུབ་ན་སེམས་བཙུམ་ཐུབ་མ་རེད། སེམས་འདི་ཁྱོན་སུ་གཅིག་ག་ཅིག་འདི་བྱེད་ཐུབ་མ་རེད། བསུབ་ཐུབ་མ་རེད། རེད་བ། བསམ་བློ་ཡག་པོ་བཏང་། ག་དུས་ཡིན་ན་མི་སྒེར་གྱི་སྒེར་རྐྱང་རྐྱང་ལ་ཨེ་ཊེག་བྱེད་ཀྱི་འདུག་བ། མི་གཅིག་གིས་གཅིག་ག་རེ་ཡིན་ན་སོ་སོ་གི་བསམ་ཚུལ་སྤུངས་སོ་ཤལ་མི་ཌི་ཡ་ནང་ཐོན་པ་ཙམ་གྱིས་ཡག་པོ་རེད། སྤྱི་པའི་དོན་དག་ལ་བྱེད་ཀྱི་ཡོད་རེད་ཚང་མས་ཀྱི་རོ། འདི་སྤྱི་པའི་དོན་དག་འདི་སྤྱི་པའི་དོན་དག་ལ་སྐད་ཆ་མ་བཤད་པ་བྱས། ཨ་ནི་མི་སྒེར་གྱི་དོན་དག་ལ་རྐྱང་རྐྱང་བཤད། འདི་ད་ག་བ་སླེབས་འདུག་གནས་ཚད་ག་བ་རེད་ད་འདི། མི་སྒེར་གྱི་གནས་ཚུལ་རྐྱང་རྐྱང་འདུག་དེ་ནི་མི་འདི་ལ་ལྟོགས་རེས་སྡུག་ཚད་བཟོས། དོལ་རྒྱལ་བསྟེན་མཁན་རེད། དེ་ནི་གཅིག་གཅིག་རེད། ཁོ་གཉིས་གཉིས་རེད། ད་དཔེ་ཐབས་སྐྱོ་བོ་རེད་བ་ད་དེ་ཚོ། ཕ་མའི་མིང་གིས་ད་ག་རེ་འབྲེལ་བ་འདུག་ད། ད་གཏམ་ཚིག་ལ་འདི་ད། ད་སྙིང་རྗེ་བུ་མོ་འདི་ཚོ་ད་བུ་མོ་འདི་ཚོ་ད་སྐྱེ་དམན་འདི་ཚོ་ག་རེ་གནོད་སྐྱེལ་ཡོད་རེད་ད། དེ་མི་དེ་ལ་ད་གི་མ་རེད། ལས་རྒྱུ་འབྲས་ཁྱོན་ནས་འགྲོ་གི་མ་རེད། ད་དེ་སྐྱིད་པོ་ཡོང་གི་མ་རེད། ཁྱེད་རང་ཚོ་སུ་བྱེད་ཡིན་ན་ད་དེ་དངོས་གནས་ཁོ་རང་རེད། ད་ལས་རྒྱུ་འབྲས་མིག་མཐོང་ས་ལ་ཆགས་ཀྱི་རེད། ད་དེ་གྷ་རན་ཊི་རེད། ད་གྷ་རན་ཊི། ང་ཚོ་སྤྱི་ཚོགས་འདི་དངོས་གནས་ག་བ་སླེབས་ས་རེད་ད། ད་ང་ཚོ་མི་མང་གཉིད་སད། སྤྱི་ཚོགས་གཏོར་མཁན་སུ་རེད་འདུག་ད་ལྟ་དོ་སྣང་ཡག་པོ་སྤྲད། དཔེ་གཟབ་གཟབ་བྱེད་དགོས་འདུག་དེ་གའི་རིགས་དེ། མི་སྒེར་རྐྱང་རྐྱང་ཨེ་ཊེག་བྱེད་འདུག་སྒེར་ལ་ག་རེ་བྱས་ནས་ཨེ་ཊེག་བྱེད་དགོས་རེད། རྒྱུ་མཚན་བཤད་ཤིག་ད་རྒྱུ་མཚན། དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་རེད། ཐབས་སྐྱོ་བོ་ནང་ནས་ཐབས་སྐྱོ་བོ་ནང་ནས་ཐབས་སྐྱོ་ཤོས་དེ་རེད་ད། འདི་སྒེར་གྱི་དོན་དག་བཤད་ཀྱི་ཡོད་མ་རེད་བ། འདི་སྤྱི་པའི་དོན་དག་བཤད་ཀྱི་ཡོད་རེད་བ། གཅིག་བོད་མི་རིགས་ཀྱི་དོན་དག་བཤད་ཀྱི་ཡོད་རེད། ཆབ་སྲིད་སྒང་ལ་ག་རེ་བཤད་ཀྱི་ཡོད་པ་ཡིན་ན་ཀྱེ་འདི་ཆབ་སྲིད་སྒང་ལ་བཞག་དགོས་རེད་བ། ཨ་ནི་མི་འདི་གི་ཆབ་སྲིད་སྒང་ལ་བཞག་དགོས་རེད་མ་གཏོགས་གཅིག་གི། ད་འདི་གི་ནང་མི་སྐོར་ལ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ད། འདི་གིས་ཀྱི་ཀླད་པ་ཀླད་ཚད་འདི་གིས་ཅིག་ཡོད་པ་ཡིན་ན་ད་ཐབས་སྐྱོ་བོ་ཞུ་རོགས་ད། མི་གི་ནང་ནས་ལེ་བལ་དམའ་ཤོས་འདུག་རོགས། ད་ལྟ་སྤོ་ལགས་ཀྱིས་རྟག་པར་ཞིག་བཤད་བསྡད་འདུག་ག་རེ་ཟ་དེའི་མིང་ལ་འཇམ་དབྱངས་ག་རེ་ཟ་དེའི་མིང་། ཨ་ཙི་ཤ་ཚ་ང་སྙིང་རྗེ་འདུག་དེ་ད་མདང་དགོང་ད་འཁྲུག་པ་ཁོ་རང་རྒྱག་གི་འདུག་སྙིང་རྗེ། ཤ་ཚ་ཡོད་འདུག་སྙིང་རྗེ། ད་ཁོ་ཨོཾ་མ་ཎི་པདྨེ་ཧཱུྃ་ག་འདྲ་ཡིན་ན་དེ་འདྲས། ང་ཚོ་གི་མ་མཐུན་པ་དེ་མ་མཐུན་པ་དེ་ལ་རོ། ད་སྤྱི་ཚོགས་འདི་ཟླ་གྲོགས་བར་ཆགས་རྒྱུ་དེ་ག་འདྲས་འཆམ་མཐུན་བཟོ་གས། ང་རང་གི་ཁ་སང་ནས་དམིགས་ཡུལ་ག་རེ་འཁྱེར་ཡོད་ལབ་ན། ད་ང་རང་ཚོ་གི་ལྡོག་ཕྱོགས་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གི་སྐད་ཆ་བཤད་བྱས་རོ། ཨ་ནི་སོ་སོ་གི་ཚོགས་པའི་གི་མི་མང་ལ་ཡ། ད་མི་མང་གི་དབུ་ཁྲིད་ཁྱེད་ཚོ་རེད་དོ། སྐད་ཆ་བཤད་མཁན་མེན་ཁྱེད་ཚོ་རེད་དོ། ཇུས་བཏོན་བྱས། ཁྱེད་ཚོ་འདི་ནང་དོན་དགོས་པ་རེད། ཁྱེད་ཚོ་གི་ཕར་ལབ་པ་ཡིན་ན་མི་མང་ལ་མི་མང་འཆམ་མཐུན་ཆགས་ཡ་ཡིན་རོ། མི་མང་འཆམ་མཐུན་མ་ཆགས་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན། ཁྱེད་ཚོ་གི་མི་སྒེར་ལ་གཅིག་བཤད་གཉིས་བཤད་གསུམ་བཤད་བྱས་ཨ་ནི་རྨ་ཁ་བཟོས། ཚང་མས་གི་རྨ་ཁ་ཆགས། ཨ་ནི་འདི་འདྲས་ཆགས་དགོས་ད། ད་མདོ་སྨད་ཡིན་ན་མདོ་སྨད་ན་མི་གཅིག་སྡུག་ཅག་ཡོད་ན་རོགས། མདོ་སྨད་ཚང་མ་སྡུག་ཅག་རེད་ལབ་ན་ད་ག་རང་རྨ་ཁ་ཆགས་ཀྱི་འདུག་སྤྱི་ཚོགས་ནང་ད་གཉིས་ཁག་གཉིས་འདི་ནི་ཆགས་དགོས། མདོ་སྟོད་མི་གཅིག་སྡུག་ཅག་ན་ཚང་མ་སྡུག་ཅག་རེད། ཚང་མ་རྒྱལ་བ་རིན་པོ་ཆེ་ཁ་བཏང་ཉེ་རེད། དེ་འདྲས་ཡོད་རེད་ད། ག་བ་ཡོད་རེད་ད་དེ་འདྲས། ད་སྤྱི་ཚོགས་འདི་ཀླད་པ་འདི་ང་རང་ཚོ་གི་ཀླད་པ་བསམ་བློ་བཏང་སྟངས་འདི་ག་བ་གནས་ཚད་ག་བ་ལ་སླེབས་ཀྱི་ཡོད་རེད་ད་འདི། ད་ད་ལྟ་གཅིག་སྒྲིལ་གྱི་དུས་ལ་བབ་ཡོད་རེད་ང་ཚོ་གི། འདི་གཅིག་སྒྲིལ་དུ་ནུས་པ་འདི་སུ་ལ་ཡོད་རེད་ལབ་ན། ནུས་པ་ཆེ་ཤོས་དེ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལ་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་གིས་རྩ་དོན་གླིང་ལ་བཤད་པ་ཡིན་ན། ད་ང་ཚོ་ད་རེས་ནས་ང་ཚོ་ད་མེད་ད་ད། འདི་ཟུར་བརྗོད་ག་ས་འདི། གཞི་མེད་ཀྱི་ཟུར་བརྗོད་བྱས་ད་གཞི་མེད་སྐྱོན་བརྗོད་དེ་ཚོ་མེད་ད། ད་དྲང་པོ་དྲང་བཞག་བྱེད་ད། ལབ་པ་ཡིན་ན་རྙོག་གླེང་འདི་འཇམ་ཚར་ད། ག་ལེ་ག་ལེ་འདི་ཆགས་འགྲོ་གི། དེ་ནས་ཁྱེད་རང་ཚོ་གི་ཚོགས་པའི་ནང་ལ་མི་སྣ་གལ་ཆེ་ཡ་དེ་ཚོ་ད། ད་ལྟ་ཐུབ་བསྟན་ཐོགས་མེད་དང་དེ་ཚོ་རེད་ད། ཨིན་ཕུ་ལུ་ཨེན་སར་ད་ལྟ་ལྷག་བསམ་ལབ་ཡ་དང་། ད་ལྟ་ཨོ་སི་ཀྲོ་ལི་ཡ་ལ་བཀྲ་ཤིས་རྒྱ་མཚོ། ཁྱེད་ཚོས་ཀྱིས་བཤད་དགོས་པར་མི་མང་ལ། དྲང་བདེན་སྒང་ལ་འགྲོ་དགོས་རེད་ད། ཕྱོགས་ཞེན་སྒང་ལ་མ་ལྷུང་རོགས་བྱེད། མི་གཅིག་གི་སྐྱོན་བརྗོད་དེ་ཆོལ་ཁ་ཚང་མ་ལ་མ་གཡུག་རོགས་བྱེད། སྐྱོན་བརྗོད་བྱེད་པ་ན་མི་འདི་གི་སྒེར་གྱི་ནང་མི་ལ་སྐྱོན་བརྗོད་མ་བྱེད་རོགས་བྱེད། How simple is that? དེ་འདྲས་བྱས་ན། ང་ཚོ་ཏན་ཏན་ འདི་ད་གྲུབ་བར་དུ་འདི་ཆགས་ཀྱི་མ་རེད། རེད་བ། ང་རང་ཚོ་གི་ད་ལྟ་ད་ཅིག་མི་ཚང་མ་དགྲ་བཟོ་ཡ་དེ་ཡང་ན་ཁྱེད་ཚོ་འཆར་གཞི་ཡིན་གྱི་རེད་བ། རྐང་བཙུགས་ནས་བྱེད་ཀྱི་ཡོད་ཀྱི་རེད་བ། ད་འདི་གཞན་པ་ཆོལ་ཁ་ཁོ་རང་མགོ་སྐོར་ལ་ག་རེ་བྱས་ནས་གཡུག་གི་ཡོད་རེད། མདོ་སྟོད་མདོ་སྨད་ག་རེ་བྱས་ནས་གཡུག་གི་ཡོད་རེད་ད་འདི། ཨ་ནི་ག་རེ་ཟ། ང་ཚོ་འདྲ་བོ་ལ་དབུས་གཙང་ཀླད་སྟོང་། དེ་འདྲས་མ་རེད་རྣམ་པ་ཚོ། ང་རང་ཚོ་གི་སོ་ཤལ་མི་ཌི་ཡ་ནས་ཐོན་ཚར་ན་སྐད་ཆ་བཤད་ཤེས་མཁན་ཅིག་དང་འགན་འཁྱེར་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད། བསམ་བློ་བཏང་ཤེས་མཁན་ཅིག་ཆགས་ཀྱི་ཡོད་རེད་བ། བསམ་བློ་བཏང་གནས་ཚད་འདི་གམ་གྱི་མེད་པ་ཡིན་ན་རེད་བ། ད་སྐད་ཆ་བཤད་ཡ་གི་བསམ་བློ་ག་འདྲས་སེ་སླེབས་ཀྱི་ཡོད་རེད། ད་ཡང་མེད་ན་ནི་ང་རང་ཚོ་རྐང་བཙུགས་ནས་ཁ་ཤས་དེ་རྐང་བཙུགས་ནས་བྱེད་ཀྱི་ཡོད་རེད། རྒྱ་མི་གི་ཕོགས་རག་གི་ཡོད་མེད་ཀྱི་བརྒྱ་ཆ་རེད། ད་དེ་ཚོ་གཞན་པ་ག་རེ་བྱས་ནས་རེད། ད་འདི་དོགས་པ་མ་ཟ་ན་ང་ག་རེ་ག་རེ་ལ་ཟ་བར་བསམ་བཏང་རེད་བ། མི་གཅིག་གཉིས་ཀྱིས་གཅིག་བཤད་པ་ད་ལམ་སང་འདི་མདོ་སྟོད་རེད། ཨོ་ད་མདོ་སྟོད་ཚང་མ་སྡུག་ཅག་འདི་མདོ་སྨད་རེད། ཨོ་མདོ་སྨད་ཚང་མ་ད་ཀླད་སྟོང་རེད། ད་འདི་གནས་ང་ཚོ་གི་འདི་གནས་བབ་འདི་ག་བ་སླེབས་ཀྱི་འདུག་རེད་བ། ད་ད་རིང་ངས་ཁ་མང་པོ་ཞེ་དྲག་བཤད་མེད། ད་རིང་དྲགས་སོང་ར། ཨ་ནི་རྣམ་པ་ཚོ། ད་ང་ཚོ་འཆམ་མཐུན་ལ་ག་འདྲས་ཁྲིད་ཡ་ཐབས་ཤེས་བྱེད་མཁན་ང་ཡང་བསྐྱར་འབོད་སྐུལ་ཞུ་གི་ཡིན། ད་ག་རང་ཕེས་བུག་བརྒྱུད་ནས་ཁ་ཤས་ཀྱིས་མེ་སེ་ཇི་ལྟ་གི་ཡོད་ཀྱི་མ་རེད་ར། དེ་བྱས་ནས་ཧ་གོ་གི་མ་རེད། ད་ལྟ་སོ་ཤལ་ཨིན་ཕུ་ལུ་ཨེན་སར་ཁ་ཤས་དེ་ལ་ཞུ་ཡ་གཅིག་ལ་ར། རྩ་དོན་གླིང་གི་མི་སྣ་གལ་ཆེ་ཡ་དེ་ཚོ་ལ་ཞུ་ཡ་གཅིག་ལ། ད་ང་ཚོ་སྐད་ཆ་བཤད་འོ་འདུག་ང་ཚོ་གི་མི་མང་ལ་ག་རེ་བཤད་འོ་འདུག་རེད་བ། ད་འདི་སློབ་གསོ་སྤྲད་ཀྱི་དུས་ཚོད་སླེབས་ཤག་མ་སྤྲད་པ་ཡིན་ན་འདི་ང་ཚོ་སྤྱི་ཚོགས་འདི་ག་བ་སླེབས་ས་རེད་ད། འོ་འདི་འདྲ་ཞུ་ཡ་ཡིན་རྣམ་པ་ཚོ། ད་ད་རིང་ངེད་ཀྱི་བཤད་ཡ་འདི། འོ་ཡ་མི་གཅིག་གཉིས་ལ་མ་རེད། འདི་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་གསུམ་ལ་བསམ་བློ་བཏང་ཡ་གི་ངེད་ཀྱི་གོ་སྐབས་ཅིག་དང་སྡིངས་ཆ་ཅིག་སྤྲད་བཞག་ཡོད་རྣམ་པ་ཚོ་ལ་རོ། ཡིན་གཅིག་མིན་གཅིག་བསམ་བློ་ཡག་པོ་བཏང་རོགས་གནང་། ང་རང་ཚོ་མི་མང་ཚང་མ་སེམས་འདི་མ་འཁྲུག་རོགས་གནང་། མི་གཅིག་ལ་ཟུར་ཟ་བྱེད་ཡ་ཡིན་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ད། འོ་འདི་གཅིག་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་ཐུགས་རྗེ་ཆེ། ཚང་མ་ལོ་ཨ་ནི་སྤྲོ་བོ་ཡོང་བ་གི་སྨོན་ལམ་ཡོད། ཨ་ནི་ང་རང་ཚོ་མ་འོངས་པ་ལ་འཆམ་མཐུན་ཆོལ་ཁ་གསུམ་འདི་ཨ་ནི་སྔོན་མ་ནང་བཞིན་བྱས་ཏེ་འཆམ་མཐུན་རང་འཇགས་ཡོང་བ་གི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།